བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཐོག་གི་སློབ་གྲྭ་ཐོག་མ་སྟེ་ཀོང་པོ་སྨན་ལུང་གི་སྨན་གྱི་སློབ་གྲྭ་ལྟ་ན་སྡུག་དེ་ཡང་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོས་མི་ལོ་20་ལྷག་ཙམ་གྱི་དུས་ཚོད་བེད་སྤྱད་གནང་ནས། དཔལ་ལྡན་རྒྱུད་བཞི་བརྩམས་གྲུབ་ཟིན་པའི་ལོ་སྟེ། རང་ལོ་55འི་སྟེང་དུ་སློབ་མའི་གཙོ་བོ་བདེ་བ་དཔལ་སོགས་ཁྲིད་ནས་ཀོང་པོ་སྨན་ལུང་དུ་བྱོན་ཏེ་སྨན་གྱི་སློབ་གྲྭ་ལྟ་ན་སྡུག་ཅེས་པ་དེ་ཕྱག་བཏབ་གནང་ཞིང་། དེ་ནི་བོད་ཀྱི་ལོ་རྒྱུས་སྟེང་གི་སློབ་གྲྭ་ཐོག་མ་དེ་ཡིན་པར་མ་ཟད། བོད་ཀྱི་རིག་གནས་སློབ་གསོའི་ལོ་རྒྱུས་སྟེང་གི་སློབ་གྲྭའང་སྔ་གྲས་སུ་བརྩིས་ཆོག་པ་སྟེ། ད་ལྟ་བོད་ཀྱི་སློབ་གསོའི་ལོ་རྒྱུས་བཤད་སྐབས་རབ་བྱུང་གི་སྡེ་དང་པོ་སད་མི་བདུན་བྱུང་བ་འདི་ནི། དེང་གི་སློབ་གསོའི་རིག་པའི་ལྟ་བའི་ངོས་ནས་ཞུས་ན་སློབ་གྲྭ་ཐོག་མ་དེ་ཡིན་པར་སྨྲ་ཞིང་། དེ་དང་ཀོང་པོ་སྨན་ལུང་གི་སློབ་གྲྭ་གཉིས་བསྡུར་བས། གཉིས་ཀ་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་དུས་ཡིན་པ་ལ་མི་ལོ་10་ཡས་མས་ཀྱི་སྔ་གཞུག་མ་གཏོགས་ཡོད་ཚོད་མ་རེད། སློབ་གྲྭ་ཐོག་མར་འཛུགས་དུས་སློབ་མ་300་ཙམ་འདུ་བ་བྱུང་ཞིང་། སློབ་གྲྭ་བཙུགས་ནས་ལོ་10འི་རྗེས་སུ་སློབ་མ་1000་ལྷག་ལ་སོན་པ་དང་། སློབ་གསོའི་རྣམ་པའང་རྒྱ་ཁྱོན་སྒྲིག་ལུགས་སོགས་ཕྱོགས་གང་ཐད་ནས་ཧ་ཅང་དར་ཞིང་རྒྱས་པའི་དུས་སྐབས་ཤིག་ལ་སླེབས་ཏེ། བོད་ཀྱི་གསོ་བ་རིག་པའི་སློབ་གསོ་མ་ལག་གསར་པ་ཞིག་དང་སློབ་གསོ་མ་ལག་ཆ་ཚང་བ་ཞིག་ཚུགས་པ་རེད། ང་ཚོས་དེང་རབས་སློབ་གསོ་རིག་པའི་ལྟ་བའི་སྒོ་ནས་རྗེ་གཡུ་ཐོག་པས་གསར་འཛུགས་དང་དར་རྒྱས་གནང་བའི་ཀོང་པོ་སྨན་ལུང་གི་སློབ་གྲྭའི་སློབ་གསོའི་རྣམ་པ་སོགས་ལ་ཕྲན་ཙམ་དཔྱད་ན། ཐོག་མར་སློབ་མའི་གྲངས་ཀ་སྟེ་སློབ་གསོའི་རྒྱ་ཁྱོན་སྟེང་ནས་མི་གྲངས་1000་ལྷག་ལ་སོན་ཡོད་པ་འདི་འདྲ་ནི། དེ་དུས་ལྟ་ཅི་ད་ལྟའི་དུས་ཀྱི་བོད་ཀྱི་གསོ་རིག་ཆེད་ལས་ཀྱི་འབྲིང་རིམ་སློབ་གསོ་དང་མཐོ་རིམ་སློབ་གསོ་གཉིས་ཆ་ནས་བལྟས་ཀྱང་། སློབ་གྲྭ་གཅིག་གི་ནང་དུ་སྐབས་དུས་སློབ་མ་དེ་འདྲའི་གྲངས་ལ་སོན་པ་ཧ་ཅང་ཉུང་ཉུང་རེད། གཉིས་པ། སློབ་མའི་ཡོངས་ཁྱབ་ཀྱི་ཆ་ནས་བཤད་ན། ཀོང་པོ་སྨན་ལུང་དུ་འབྱོར་པའི་སློབ་གྲྭ་ནི་བོད་ཡུལ་ཁོ་ན་ཙམ་མ་ཡིན་པར་རྒྱ་གར་དང་རྒྱ་ནག་བལ་པོ། མན་ཡུལ། གྲུ་གུ། དོལ་པོ། ཧོར་དང་སོག་པོ་སོགས་ནས་ཕེབས་པའི་སློབ་མ་ཡོད་པ་སྟེ། དོན་ལ་དེང་སང་འོ་སྐོལ་ཚོས་བཤད་བཞིན་པའི་ཕྱི་རྒྱལ་གྱི་སློབ་མ་མི་ཉུང་བའང་འདུས་བཞིན་ཡོད་པ་ནི། ཁོང་གི་རྣམ་ཐར་བཀའ་རྒྱ་མ་གཟི་བརྗིད་རིན་པོ་ཆེའི་གཏེར་མཛོད་སོགས་ལས་ཤེས་ནུས་པ་དང་། དེའི་འཕྲོར་སློབ་མའི་རྟེན་གྱི་ཁྱད་པར་ཐད་ནས་རང་རེའི་བོད་ཀྱི་དགོན་པའི་སློབ་གསོའི་ཁྱད་ཆོས་ཀྱི་དབང་གིས་སད་མི་བདུན་ནས་བཟུང་སྟེ། སློབ་མའི་རྟེན་གྱི་གཙོ་བོར་གྲྭ་བཙུན་ཡིན་པ་ལ། ཀོང་པོ་སྨན་ལུང་གི་སློབ་གྲྭར་མཚོན་ན་གྲྭ་བཙུན་དང་སེར་མོ་བ་ལས་གཞན་མི་སྐྱའང་ཡོད་པར་མ་ཟད། ད་དུང་ཁོང་གི་རྣམ་ཐར་བཀའ་རྒྱ་མར་རྗེ་གཡུ་ཐོག་པའི་སློབ་མའི་ནང་བུད་མེད་སྨན་པ་ཟླ་མེད་སྨན་བཙུན་ཞེས་པའི་མཁས་ཆེན་ཞིག་བྱུང་ཞེས་པའི་ཚིག་ལས་ང་ཚོས་ཤེས་ཐུབ་པ་ནི། ཀོང་པོ་སྨན་ལུང་གི་སློབ་གྲྭ་རུ་བུད་མེད་ཀྱི་སློབ་མའང་ཡོད་པ་རེད། དེ་དག་གིས་གསོ་བ་རིག་པ་ནི་ཐུན་མོང་རིག་གནས་ཞེས་ཕྱི་ནང་ཆོས་ལུགས་ཁྱད་མེད་དང་གྲུབ་མཐའ་རིས་མེད་ཡིན་པ་མཚོན་པ་མ་ཚད། གསོ་རིག་སློབ་གསོ་མྱོང་མཁན་གྱི་ངོས་ནས་ཞུས་ན་ཕོ་མོའི་ཁྱད་པར་དང་ལུས་རྟེན་གྱི་ཚད་བཀག་མེད་པར་ཕོ་མོ་འདྲ་མཉམ་ཡིན་པའི་ལྟ་ཚུལ་འདི་ཉིད་དོན་དངོས་ཀྱིས་གྲུབ་འདུག་ད་དུང་སློབ་གསོའི་དམིགས་འབེན་དང་སློབ་ཡུན། སློབ་དེབ། སློབ་གསོའི་མ་དངུལ་སོགས་ཀྱི་ཐད་ནས་བལྟས་ན། སློབ་གསོའི་དམིགས་ཚད་ནི་ཀུན་སྤྱོད་དང་ཤེས་ཡོན་གཉིས་ལྡན་གྱི་མིང་དོན་མཚུངས་པའི་སྨན་པ་སྟེ་སྤྱི་ཚོགས་ཀྱི་མཁོ་ཚད་མི་འདྲ་བའི་བོད་ཀྱི་གསོ་བ་རིག་པའི་ཆེད་གཉེར་མི་སྣ་གསོ་སྐྱོང་བྱེད་རྒྱུ་དེ་ཡིན་པ་དང་། སློབ་དེབ་ནི་སློབ་གནས་མི་འདྲ་བ་ལ་གཞིགས་ནས་གཙོ་བོར་དཔལ་ལྡན་རྒྱུད་བཞི་བཟུང་ཡོད་པ་ལས་གཞན། རྗེ་གཡུ་ཐོག་པ་རང་གིས་མཛད་པའི་རྒྱུད་བཞིའི་ཆ་ལག་དང་བུ་སྟོན་མ་སྨན་དཔྱད་ཟླ་བའི་རྒྱལ་པོ། ལུགས་ཆེན་གསུམ་སྟེ་རྒྱ་དཀར་ནག་དང་ཏ་ཟིག་སོགས་ནས་བསྒྱུར་བའི་གཞུང་དམ་པ་རྣམས་འཛིན་ཞིང་དེ་དག་གི་འཆད་ཉན་གྱི་སྲོལ་དར་ཞིང་རྒྱས་པར་མཛད་པ་ལྟ་བུའོ། སློབ་ཡུན་གྱི་སློབ་གནས་ཀྱི་ཐོབ་ཐང་མི་འདྲ་བ་ལ་བལྟས་ཏེ་ཆེས་ཐུང་བ་ལ་ལོ་4 5་ཙམ་ནས་རིང་བ་ལ་ལོ་10་ཙམ་ཡིན་པ་དང་། སློབ་གསོའི་མ་དངུལ་གྱི་ཡོང་ཁུངས་གཙོ་བོ་ནི། རྗེ་གཡུ་ཐོག་པ་རང་ཉིད་ཀྱིས་ནད་པར་བལྟས་པའི་སྨན་ཡོན་དང་། འབྱོར་ལྡན་གྱི་ཡོན་བདག་རྣམ་པས་ཞལ་འདེབས་སུ་ཕུལ་བའི་མ་དངུལ། དགེ་སློབ་ཚང་མས་སློབ་གསེང་དང་སྨན་ངོ་སྐབས་བཏུས་པའི་སྨན་རྫས་བཙོངས་པའི་རིན་པ་བཅས་རེད། དེ་བས་ཀྱང་གལ་ཆེ་ཞིང་ཆེས་གླེང་རིན་ཡོད་པ་ཞིག་ནི། སྐབས་དེའི་ཀོང་པོ་སྨན་ལུང་གི་སློབ་གསོའི་ལམ་ལུགས་ནང་དུ་སློབ་གནས་ཀྱི་ཐོབ་ཐང་ཚན་རིག་དང་མཐུན་ལ། དེང་རབས་སློབ་གསོའི་སློབ་གནས་གནང་བའི་ལམ་ལུགས་དང་ཀུན་ནས་མཚུངས་པ་ཞིག་ཡོད་པ་སྟེ། སྨན་པ་འདུ་ར་བ་དང་སྨན་པ་དཀའ་བཅུ་པ། སྨན་པ་རབ་འབྱམས་པ། སྨན་པ་འབུམ་རམས་པ་ཞེས་རིམ་པ་བཞིན་དུ་དེང་རབས་སློབ་གསོའི་སློབ་གནས་ལམ་ལུགས་དང་སྦྱར་བའི་འབྲིང་རིམ་ཆེད་ལས་དང་རྒྱ་སྐད་ཀྱི་མཐོ་རིམ་སློབ་གནས་ཐོབ་ཐང་སྟེ། ཞོལ་ཧྲི་དང་ཧྲོ་ཧྲི། བོ་ཧྲི་བཅས་དང་འདྲ་མཚུངས་སུ་ཡོད་པ་རེད། དེ་བཞིན་དེང་གི་སྨན་པའི་ལག་རྩལ་ཐོབ་ཐང་དང་སྦྱར་བའི་རིམ་པ་བཞིན་དུ་སློབ་ཕྲུག་སྨན་པ་དང་དགེ་རྒན་སྨན་པ། གཙོ་བཅོས་སྨན་པ། ཀྲུའུ་རེན་སྨན་པ་བཅས་དང་སྦྱར་ཡང་མི་ཆོག་རྒྱུ་གཅིག་ཀྱང་མེད་པ་ལྟ་བུ་རེད། གཞན་རྗེ་གཡུ་ཐོག་པ་དཔོན་གཡོག་ལྷན་རྒྱས་ཀྱིས་ཀོང་པོ་སྨན་ལུང་གི་ས་ཆ་ཉིད་ཆེད་དུ་སློབ་གྲྭ་སྒྲུབ་པའི་གནས་སུ་བདམས་པ་ནི། གསོ་བ་རིག་པའི་སློབ་གསོའི་བྱ་གཞག་གཉེར་བ་ལ་ངེས་པར་དུ་འཛོམས་དགོས་པའི་ཆ་རྐྱེན་གྱི་ཡ་གྱལ་ཏེ། ཀོང་པོ་སྨན་ལུང་གི་ཡུལ་དུ་རྩི་ཤིང་གཙོ་བྱས་པའི་གཏེར་དངོས་དང་སྲོག་ཆགས་ཀྱི་སྨན་རིགས་ཚང་བར་ཡོད་པ་དང་། ས་ཕྱོགས་ཐམས་ཅད་དུ་ཡིད་དུ་འོང་བའི་སྨན་བཟང་གི་དྲིས་ཁྱབ་ནས་ཡོད་པ། གསུམ་ནས་སྨན་གྱི་རིགས་སུ་གྱུར་པ་ལ་མ་འཁྲུངས་པ་མ་ཚང་བ་མེད་པའི་རྒྱན་གྱིས་སྤྲས་པ་བཅས་དཔལ་ལྡན་རྒྱུད་བཞིའི་གླེང་གཞིའི་བརྗོད་བྱར་གྱུར་པའི་ནང་དོན་ཏེ། དེང་སང་གི་སྐད་ཆའམ་གོ་བདེ་བའི་ཚིག་གིས་བཤད་ན། ཤེས་ཡོན་གཉིས་ལྡན་གྱི་དགེ་རྒན་ཏེ་སྟོན་པ་ཕུན་སུམ་ཚོགས་པ་དང་། སྣོད་ཀྱི་སྐྱོན་གསུམ་བྲལ་བའི་སློབ་མ་སྟེ་འཁོར་ཕུན་སུམ་ཚོགས་པ། མཚན་ལྡན་གཅིག་གྱུར་གྱི་བསླབ་དེབ་སྟེ་ཆོས་ཕུན་སུམ་ཚོགས་པ། ཁོར་ཡུག་བཟང་ལ་སྒྲིག་ཆས་སོགས་ཀྱི་ཆ་རྐྱེན་འཛོམས་པ་སྟེ་གནས་ཕུན་སུམ་ཚོགས་པ། འཆད་ཉན་ལ་ཚང་དགོས་པའི་མཐུན་རྐྱེན་ཡོད་ཚད་ལྡན་པའི་གོ་སྐབས་ཏེ་དུས་ཕུན་སུམ་ཚོགས་པ་བཅས། ཕུན་སུམ་ཚོགས་པ་ལྔ་ལྡན་ལས་གནས་ཕུན་སུམ་ཚོགས་པ་ཞེས་པའི་ཆ་རྐྱེན་ཡོངས་སུ་འཛོམས་པས། དགེ་སློབ་རྣམས་ཀྱིས་སྨན་ངོ་ངོས་འཛིན་དང་ཡུལ་དངོས་ལྟ་ཞིབ། ལག་ལེན་དམར་ཁྲིད་སོགས་ གསོ་རིག་སློབ་གསོའི་ཆོས་ཉིད་ཀྱི་དགོས་མཁོ་དང་ཧ་ཅང་འཚམས་པ་ཞིག་བྱུང་ཡོད་པ་རེད། དེ་ལྟ་བུའི་རྒྱུ་མཚན་མང་པོ་ཞིག་གིས་ཀོང་པོ་སྨན་ལུང་ལྟ་ན་སྡུག་ཅེས་པའི་སློབ་གྲྭ་ནི། སྐབས་དེར་བོད་ཀྱི་སློབ་གསོ་སྤྱི་དང་ཁྱད་པར་དུ། གསོ་རིག་སློབ་གསོའི་ཐད་ནས་དེང་སྐབས་སློབ་གསོའི་ལམ་ལུགས་དང་སྒོ་ཀུན་ནས་མཚུངས་པའི་གསོ་རིག་སློབ་གསོའི་མ་ལག་ཆ་ཚང་བ་ཞིག་གྲུབ་སྟེ། འཛམ་གླིང་གསོ་རིག་སློབ་གསོའི་ལོ་རྒྱུས་ཁྲོད་དུའང་འགྲན་ཟླ་བྲལ་བའི་ཚད་དུ་སླེབས་འདུག་པ་ཤེས་ཐུབ་སྟེ། རྒྱ་ནག་གསོ་རིག་ལོ་རྒྱུས་ལྟར་ན་སུང་དང་ཐང་རྒྱལ་རབས་ཀྱི་དུས་ནས་བཟུང་སྐབས་དེའི་རྒྱ་ནག་གསོ་རིག་གི་ཐོག་མའི་སློབ་གསོའི་སྒྲིག་གཞི་གང་འཚམ་ཞིག་མཆིས་མོད། ཤེས་བྱ་བརྒྱུད་སྤེལ་གྱི་རྣམ་པ་གཙོ་བོ་ནི་རིག་གནས་རྒྱུན་འཛིན་གྱི་ཁྱིམ་རྒྱུད་ཀྱི་སློབ་གསོ་དང་དགེ་རྒན་གྱིས་སློབ་ཕྲུག་རེ་ཟུང་ཁྲིད་པའི་སློབ་གསོའི་ལམ་ལུགས་ཀྱི་རྣམ་པ་ལས་འདའ་ཐུབ་ཡོད་ཚོད་མ་རེད། དེ་བཞིན་དུ་ནུབ་ཕྱོགས་གསོ་རིག་ལོ་རྒྱུས་སུ་ཆེས་སྔ་ཞིང་རྣམ་པ་རྒྱ་ཆེ་བའི་སློབ་གྲྭ་སྟེ། སྤྱི་ལོ་དུས་རབས་9པའི་ནང་ཨི་ཏཱ་ལིར་བཙུགས་པའི་གསོ་རིག་སློབ་གྲྭ་ས་ལེ་ནོ་ལ་མཚོན་ནའང་ཀོང་པོ་སྨན་ལུང་ནང་བཞིན་གྱི་སློབ་གསོའི་ཆ་ལག་ཅན་དུ་ཆགས་ཐུབ་ཡོད་པ་མ་རེད། དེ་ལྟ་ན་ཀོང་པོ་སྨན་ལུང་གི་སློབ་གྲྭ་འདི་ནི་རྩེར་སོན་དང་ཡང་རྩེ་ཁྱད་དུ་འཕགས་པ་དང་སྔོན་ཐོན་ཅན་གྱི་སློབ་གྲྭ་ཞིག་ཡིན་པ་རེད།